VOA ཨ་རི་རླུང་འཕྲིན་ཁང་གི་བི་ལོག་ལེ་ཚན་གསན་གཟིགས་གནང་མཁན་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་བི་ལོག་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུས་ཡོད། ང་ལེ་ཚན་འདིའི་གཙོ་སྐྱོང་ཞུ་མཁན་འཇམ་དབྱངས་རྒྱ་མཚོ་ཡིན། ད་རེས་ཀྱི་བི་ལོག་ལེ་ཚན་འདིའི་ནང་ལ་ཡིན་པ་ཡིན་ན། ཕྱི་ལོ་1926ནས་ཕྱི་ལོ་1968བར་ཁྱོན་མི་ལོ་40་གྲངས་ཅིག་གི་རིང་ལ་ཡང་རྒྱལ་ཐོག་སྐུ་ཕྲེང་རིམ་བྱོན་གཉིས་རིང་ལ་སྲི་ཞུ་སྒྲུབ་གནང་མྱོང་མཁན། བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་གི་སྐུ་ཚེའི་ལོ་རྒྱུས་བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་དང་འབྲེལ་བའི་སྐོར་ནས་བོད་གནས་ཉམས་ཞིབ་པ། ད་ག་ནང་བཞིན་བོད་ཀྱི་93ཚོགས་པའི་གི་ཚོགས་གཞོན་ཟུར་པ་ཟླ་བ་བཀྲ་ཤིས་ལགས་དང་ལྷན་དུ་གླེང་མོལ་ཞུ་གི་ཡིན། ཟླ་བ་བཀྲ་ཤིས་ལགས་ཐོག་མར་ང་ཚོའི་ལས་རིམ་འདིའི་ཐོག་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། དེ་ནས་ཟླ་བ་བཀྲ་ཤིས་ལགས་ངས་ཐོག་མར་བཀའ་འདྲི་ཞུ་ཡ་དེ། ད་ལྟ་བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་ཡ་གི་དེབ་འདི་ཨ་ནི་དུས་ཚོད་ག་འདྲའི་ཅིག་ལ་ཡ་རྩོམ་པ་པོ་སུས་བརྩམས་གནང་བ་རེད། ཨ་ནི་དེ་དང་མཉམ་དུ་ཨ་ནི་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་གི་འཁྲུངས་ཡུལ་རེད། ད་ག་ནང་བཞིན་ཁོ་རང་གི་ཆུང་དུས་ཀྱི་ལོ་རྒྱུས་སྐོར་ལ་ཡ་བོད་ཚིག་ཞུ་གསུངས་གནང་དང་། བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་ད་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་གི་སྐུ་ཚེའི་ལོ་རྒྱུས་དེ་ད་རྩོམ་པ་པོ་ད་གི་ཁོ་རང་རེད་ཤག་རེད་ཤག་ཁོ་རང་ད་ཕལ་ཆེར་དེབ་དེ་80་གྱ་གྲངས་དེ་བ་ལ་ཁོ་རང་རང་བརྩམས་གནང་ཅིག་ཡིན་ས་རེད་ཤག་འདི་བྱས་ད་ལྕོག་སྟེང་ཐུབ་བསྟན་ནོར་བཟང་ཁོ་རང་ཆུང་དུས་ད་ལྟ་འཁྲུངས་ས་ད་དེ་པ་རེད་ཤག་ལྷོ་ཁ་ཁུལ། ལྷོ་ཁ་ད་ལྟ་དྲ་ཕྱི་ཟེར་ཆོག་ར། དྲ་ཕྱི་བྱས་ཨ་ནི་ཁོ་རང་གི་རྒྱུད་པ་དེ་ཚོ་དེ་ཡིན་ས། སྔགས་འཆང་དེ་འདྲ་རྒྱུད་པ། སྔགས་འཆང་དེ་འདྲ་རྒྱུད་པ་དེ་འདྲ་བྱས་ཨ་ནི་ཁོ་རང་ཆུང་ཆུང་སྐབས་ཡ་ད་ནང་ལ་བསྡད་བྱས་ད་ཕ་མ་དང་དེ་འདྲ་ད་ཨ་ནི་རང་ཁྱིམ་ཡ་ད་བོད་ཀྱི་ད་ཡི་གེ་འབྲི་ཀློག་དེ་འདྲ་ཏོག་ཙམ་སྦྱངས་དེ་འདྲ་རེད་ཤག་ད་ཡིན་ན་སྐབས་དེ་དུས་ད་ལྟ་ནང་བཞིན་ཡང་ང་རང་ཚོ་ཅིག་སློབ་གྲྭ་ད་དེ་འདྲ་མཐུན་རྐྱེན་དེ་གས་ཡོད་མ་རེད་པ། འདི་འདྲ་ཅིག་རེད་ཤག་འདི་ནས་བཟུང་བྱས་ད་ཁོ་རང་གི་བསམ་བློའི་ནང་ཡིན་ན་རེད། ཕ་མ་གཉིས་ཀྱི་བསམ་བློའི་ནང་ཡིན་ན་རེད། ཁོ་རང་ད་གྲྭ་པ་བྱས་ད་ཆོས་ཞུགས་བྱས་ད་འདུན་པ་ད་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ག་འདི་འདྲ་ཅིག་སྐབས་ལ་ཡ་ཁོ་རང་ད་ལོ་16་17་འདྲ་བ་སླེབས་དུས་ཙམ་ལ་བོད་ཡིག་ཀློག་ཡས་དང་འབྲི་ཡས་དེ་ཚོ་དཔེ་མི་སྲིད་པའི་ག་ལ་གང་ཚ་ཡག་པོ་ཆགས་ཚར་འདུག་ག་འདི་ཆགས་དུས་ཙམ་ལ་ཁོ་རང་ད་རྐྱེན་ག་རེ་འཕྲད་རེད་ཟེར་ན། སྐབས་དེ་དུས་ད་སྐུ་ཕྲེང་13པའི་སྐབས་ལ་ཡ་ད་སྙན་གྲགས་ཆེན་པོ་དབང་ཐང་ཆེན་པོ་མགྲོན་གཉེར་ད་ཨར་ཁབ་ཟེར་བྱས་པ་རེད་བ། ད་མགྲོན་གཉེར་ཨར་ཁབ་ད་ཡོངས་གྲགས་མགྲོན་གཉེར་ཨར་ཁབ་ལབ་ཀྱི་རེད། ད་མགྲོན་གཉེར་བསྟན་པ་དར་རྒྱས་ཟེར་ཏེ། འདི་ཁོ་རང་ལྷོ་ཁ་ཁུལ་དེ་བ་ལ་ཡ་གཞུང་དོན་ཕྱོགས་བསྐྱོད་ཅིག་ཕེབས་འདུག་བ། གཞུང་དོན་ཕྱོགས་བསྐྱོད་དེ་འདྲ་ཕེབས་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་མགྲོན་གཉེར་ཨར་ཁབ་ད་ལྟ་སྐུ་ངོ་ལྕོག་སྟེང་ཐུབ་བསྟན་ནོར་བཟང་ད་ག་རེ་ཟེར་གཟིམ་ཁང་ཕེབས་འདུག་བ། ཕེབས་བྱས་ཨ་ནི། མགྲོན་གཉེར་ཨར་ཁབ་པས་ག་རེ་ལབ་པ་ཟེར་ན། ཁྱེད་རང་ད་ལྟ་ཡི་གེ་ཅིག་བྲིས་བྱས་ངའི་རྩར་ཁྱེར་ཤོག་ངས་ཅིག་དེ་མིག་ཅིག་ལྟ་གི་ཡིན་ལབ་འདུག་བ། དེ་ལབ་དུས་ཙམ་ལ་ལྕོག་སྟེང་ཐུབ་བསྟན་ནོར་བཟང་ཁོ་རང་ངོས་ནས་ད་གྲྭ་པ་བྱེད་ཡ་ད་ཆོས་ཞུགས་བྱེད་ཡ་གི་འདོད་པ་མ་གཏོགས་བྱེད་དེ་གཞན་དག་ག་གི་བྱེད་འདོད་པ་བྱེད་ཡོད་ས་མ་རེད་དོ། མི་འདུག་བ། དེ་མིན་དུས་ཙམ་ལ་ཁོ་རང་གིས་ཡི་གེ་དཔེ་ཁྱར་ཁྱོར་ནོར་ཉམས་ཤིག་ཁྱོན་ནས་མ་བྲིས་བྱས་འཕྲལ་ངན་སླ་བཅོས་སུ་ཞིག་བྲིས་བྱས་མགྲོན་གཉེར་ཨར་ཆེན་པོ་དེ་ཕུལ་འདུག་བ། ཕུལ་དུས་ཙམ་ལ་མགྲོན་གཉེར་ཨར་ཆེན་པོས་ཡི་གེ་དེ་འདི་འདྲ་བལྟས་དུས་ཙམ། དཔེ་ཡག་པོ་འདུག་ད་ག་རང་འགྲིག་ཐག་ཆོད་ཤག་འོ་ད་རང་ང་དང་མཉམ་དུ་ལྷ་སར་འགྲོ་དགོས་རེད་ཟེར་བྱས། འདི་འདྲ་ཟེར་བྱས་ཁོ་རང་གི་སྟེས་དབང་གིས་བཟོ་བྱས་ཨ་ནི་འདི་འདྲ་ཆགས་འདུག་ལབ་འོང་། འདི་འདྲ་ཅིག་རེད་ཤག་ད་ལྟ་གོང་ལ་ཁྱེད་རང་གིས་མགྲོན་གཉེར་ཨར་དཀར་པོ་འདི་འདྲ་གསུངས་སོང་། དེ་བྱེད་དུས་ཙམ་པ་ད་ལྟ་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་ཁོ་རང་དང་ད་མགྲོན་གཉེར་ཨར་དཀར་པོ་ཁོ་རང་གཉིས་དམིགས་བསལ་གྱི་ཐུགས་འདྲིས་ཟབ་པོ་ཞེ་པོ་ཡོད་པ་གང་ཞིག་ལ་ཡང་དམིགས་བསལ་དུ་རྒྱལ་དབང་སྐུ་ཕྲེང་13གྱི་གཟིགས་པ་ཞེ་པོ་ཡོད་པའི་གི་འདྲ་ཞིག་གོ་མྱོང་ཡོད། སོང་ཙང་ད་ལྟའི་གི་ད་ཅིག་དེབ་འདིའི་ནང་ལོགས་ལ་ཡང་དེ་གནས་ཚུལ་དེ་འདྲའི་སྐོར་ལ་ཡང་ག་རེ་རེ་ཞིག་འཁོད་ཡོད་ན། བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་ལོ་རྒྱུས་དེའི་ནང་ལ་འཁོད་འདུག་མགྲོན་གཉེར་ཨར་ཆེན་པོ་ཟེར་ཏེ་ཨར་དཀར་ཟེར་ཏེ་ཁོ་རང་རང་འཁྲུངས་ས་དེ་ལྷ་སའི་གི་སྟོད་དེ་བ་ཞིག་ཡིན་བཟོ་རེད་བྱས། འདི་བྱས་ཀྱང་འདི་ནས་གཞུག་གུ་ཁོ་རང་ཆུང་ཆུང་སྐབས་ཡ་འབྲས་སྤུངས་སྔགས་པ་གྲྭ་ཚང་ནས་ཡ་ཆོས་ཞུགས་བྱས། དེ་ནས་ཀྱི་རྩེ་སློབ་གྲྭ་ལ་ཡ་ད་བོད་ཀྱི་ད་རིག་གནས་དང་དེ་འདྲ་ལ་སྦྱངས་པ་གནང་རྒྱུ་ཅིག་རེད་དོ། འདི་བྱས་ཀྱང་རིམ་པས་རིམ་པས་བོད་གཞུང་གི་གཞུང་ཞབས་དང་དེ་འདྲ་ཚུད་ཀྱང་མཐའ་མ་མགྲོན་གཉེར་ཆགས་པ། མགྲོན་གཉེར་ཆེན་པོ་ཟེར་ཡ་དེ་ད་དེང་སང་བྱས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ག་རེ་ཟེར་ན་མཇལ་ཁ་ཞུ་མཁན་མང་པོ་ཡོད་རེད། ལྷག་པར་དུ་ཕྱི་རྒྱལ་གྱི་སྐུ་མགྲོན་དང་གནད་ཡོད་ཀྱི་མི་སྣ་ད་ག་ནང་བཞིན་ཕོ་ཉ་དེ་འདྲ་མང་པོ་ཡོད་རེད་བ། འདི་འདྲ་ལ་ཡ་སྐྱབས་མགོན་རིན་པོ་ཆེ་དང་མཇལ་འཕྲད་གནང་གྲབས་དང་ཨ་ནི་དེ་འདྲའི་ལས་འགན་དེ་ཚོ་གོ་སྒྲིག་བྱེད་སྟངས་དང་དེ་གའི་ཐོག་ལ་ཡ་གཙོ་འགན་ཆེ་ཤོས་འཁུར་མཁན་མི་དེ་དཔེ་མི་སྲིད་པའི་དབང་ཐང་ཆེན་པོ། མི་འཇོན་པོ། མི་དཀར་པོ། འདི་འདྲ་ཅིག་རེད་ཤག་ད་དེ་འདྲ་ཅིག་ཡིན་པའི་རྒྱུ་མཚན་དེ་ལ་བརྟེན་བྱས་ཨ་ནི་སྐུ་ཕྲེང་13པའི་ངོས་ནས་ཧ་ལས་པའི་དཔེ་མི་སྲིད་པའི་གཟིགས་མཐོང་ཆེན་པོ། ཨ་ནི་1926ལོ་ལ་རེད། ད་26ལོའི་གི་ཟླ་བ་9པའི་ནང་དེ་བ་ད་ཁོ་རང་ག་རེ་ཟེར་ན་མགྲོན་གཉེར་ཨར་དཀར་ད་སྙུང་གི་འདུག་ག་སྨོན་ལམ་ཆེན་མོའི་གཡས་གཡོན་དེ་བ་སྙུང་དེ་འདྲ་བྱེད་དུས་སྐབས་ལ་དཔེ་སྐུ་ཕྲེང་13པ་རང་གིས་བཀའ་བཏང་བྱས་ག་རེ་ཟེར་ན་དཔེ་ཕེབས་བྱ་ནང་ནས་ཡ་གདན་འདྲེན་ཞུས་འདུག་ག་ཕེབས་བྱ་ནང་གདན་འདྲེན་ཞུས། ད་ཁོ་རང་གཟིམ་ཁང་ལ་ཡ་ཕ་གིར་ད་སྙུང་བྱས་བཞུགས་པའི་སྐབས་ལ་ཡ། སྐུ་ཕྲེང་13པས་ཡང་ནས་ཡང་དུ་ཁོ་རང་གི་ཕ་གི་ལ་ད་ནད་གཞི་ལ་ཡ་གཟིགས་རྟོག་གནང་ག་ཕེབས་ཀྱི་འདུག་གནང་བྱས་མཐའ་མ་མཐའ་མ་དེ་ཡང་ཨ་ནི་ག་རེ་ཟེར་ན། མགྲོན་གཉེར་ཨར་དཀར་དགོངས་པ་རྫོགས་པའི་སྐབས་ལ་ཡ་དཔེ་མཐའ་མ་མཐའ་མ་དེ་ལ་ཡ་དཔེ་རྒྱལ་བ་སྐུ་ཕྲེང་13པ་ཆེད་མངགས་ཕེབས་འདུག་ཆེད་མངགས་ཕེབས་བྱས་ཁོ་རང་ད་ཞེ་ས་མ་བྱས་ནི་ད་དབུ་འགྲོ་ལག་དེ་ལ་ཡ་ཨ་ནི་དཔེ་སྐྱབས་མགོན་རིན་པོ་ཆེ་རང་གི་དབུ་གཏུགས་གནང་བྱས་མཐའ་མ་མཐའ་མ་དཔེ་སྐུ་ཕྲེང་13པ་དེ་དཔེ་ཁོ་རང་ཞལ་ལ་གཟིགས་ཀྱི་གཟིགས་ཀྱི་བྱས་བྱས་ཨ་ནི་ཕྱི་བཤིག་སྐྱབས་བྱས་དེ་འདྲ་གནང་སོང་ཟེར། འདི་འདྲས་ཀྱི་ད་གང་ལྟར་བོད་ཀྱི་ལོ་རྒྱུས་ནང་དཔེ་བཀའ་ཆེན་ནང་བཞིན་མི་ཞིག་རེད་ཤག་ལགས། ལགས། ད་ད་ག་ནང་བཞིན་ད་ལྟ་བཀའ་ཟུར་ལྕོག་སྟེང་ཐུབ་བསྟན་ནོར་བཟང་ཁོ་རང་འདྲ་ཆ་བཞག་ན་རྒྱལ་བ་སྐུ་ཕྲེང་13གྱི་ཨ་ནི་གམ་བཅར་ནང་མི་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་རྒྱལ་བ་སྐུ་ཕྲེང་13 དགོངས་པ་རྫོགས་པའི་གི་གནས་ཚུལ་གྱི་གནས་སྟངས་དེ་རིགས་སྐོར་ལ་ཡང་དམིགས་བསལ་ག་རེ་རེ་གསུངས་འདུག་དེ་དང་། སྐུ་ཕྲེང་13པ་ད་ཕལ་ཆེར་ད། དེའི་གོང་སྟེ་བ་ནི་ད་སྐུ་ཕྲེང་13པ་ད་དགོངས་པ་མྱ་ངན་ལས་འདས་ཡིན་པ་དེ་སྐུ་ཕྲེང་13པ་ད་ཁོ་རང་ག་རེ་ཟེར་རེད་ད་ཅིག་མཁྱེན་གྱི་ཡོད་ས་རེད་འདུག་བ། འདི་བྱས་བྱས་ཨ་ནི་མངོན་རྟགས་རེད་དེ་ད་དེ་ཕྱིས་སུ་ད་མིག་ད་དེ་གོ་བ་ལེན་གྱི་འདུག་བ། ག་རེ་ཟེར་ན་སྐབས་དེ་དུས་སྐུ་ཕྲེང་13པའི་གི་སྐུའི་བླ་སྨན་པ་མཁས་དབང་མཁྱེན་རབ་ནོར་བུ་ཡོད་རེད་བ། མཁས་དབང་མཁྱེན་རབ་ནོར་བུ་དང་ད་དུང་བླ་སྨན་གཞན་དག་དེ་འདྲ་འདུག་བ། འདི་ཚོ་སྙིང་རྗེ་ཡར་བཀའ་འགུག་གནང་བྱས་ཨ་ནི་ཁོང་ཚོ་ལ་ཡར་བེད་ཅིག་བྱས་རྗེས་ཀྱི་ཨ་ནི་ཅིག་གཟིགས་བསྟོད་ཟེར་ནའི་འདྲ་དེ་འདྲ་ཞེ་པོ་གནང་བྱས་ཨ་ནི་དཔེ་མི་སྲིད་པའི་དེ་གནང་འདུག་ཐུགས་རིག་དང་ཨེ་འདྲ་ཞེ་དྲག་གནང་འདུག་བ། གནང་བྱས་ཨ་ནི་བླ་སྨན་མཁས་དབང་མཁྱེན་རབ་ནོར་བུ་ཨ་ནི་སྐུ་ཕྲེང་13པའི་བླ་སྨན་ཡིན་གྱི་ཡིན་གྱི་ལ་སྨན་རྩིས་ཁང་ལ་ཡར་བཏང་འདུག་བ། སྐབས་དེ་དུས་སྐུ་ཕྲེང་13པའི་ད་དཔེ་སྐུ་ཚེ་ཧྲིལ་པོའི་རིང་བླ་སྨན་བྱས་བྱས་གཟིགས་པ་ཆེན་པོ་ཡོད་པའི་བླ་སྨན་ཅིག་འདིས་ཁ་ཐུག་མཚམས་བཞག་ར། བཞག་དུས་ཙམ་ལ་ཁོ་རང་ཞེ་པོ་ཐུགས་ཕམ་འདུག་བ། ཕམ་བྱས་ད་ཐ་མ་ཐ་མ་འདི་སྐུ་ཕྲེང་13པ་དངོས་སུ་ཡང་དགོངས་པ་རྫོགས་བྱས་པའི་གི་ད་རྙོག་དྲ་མང་པོ་བྱུང་བ། རྙོག་དྲ་མང་པོ་བྱུང་བྱས་ཨ་ནི་སྒམ་ཆང་གི་ད་དཔེར་ན་སྦྱིན་སྲེག་ཐུབ་བསྟན་ཀུན་འཕེལ་ལ་སོགས་པ་ད་དེ་འདྲ་ད་ཨ་འདྲ་མང་པོ་ལ་ཡང་ད་དཀའ་ངལ་ཞེ་དྲག་ཕོག་པ་རེད་བ། འདི་ཡིན་དུས་ཙམ་ལ་སྐུ་ཕྲེང་13པའི་གི་ད་གལ་ཆེན་ད་ཁོ་རང་དགོངས་པ་རྫོགས་པའི་སྐབས་ལ་མི་གལ་ཆེ་བ་ཞེ་པོ་དེ་འདྲ་དཀའ་ངལ་ཕོག་པ་ཡིན་ན་བོད་ལ་གྱོང་གུན་ཞེ་པོ་ཅིག་ཡོང་གི་རེད་བ། འོ་འདི་འདྲ་བྱས་བྱས་ཨ་ནི་དཔེར་ན་བླ་སྨན་དེ་ཚོ་འདི་འདྲ་ཟེར་འདི་བྱས་པ་ཅིག་ལ་ངོས་འཛིན་དེ་འདྲ་གནང་གི་འདུག་འདི་འདྲ་གཅིག་རེད་བྱས། གཉིས་པ་དེ་ད་དེ་ནི་སྐུ་ཕྲེང་13པ་དགོངས་པ་རྫོགས་མ་རྫོགས་ས་འདི་གནས་ཚུལ་གལ་ཆེ་ཤོས་དེ་རེད། དེ་ནི་ག་རེ་འཁོད་འདུག་ཟེར་ན་ང་རང་ཚོ་ལྷ་སའི་གི་གཙུག་ལག་ཁང་ཡོད་རེད་བ། གཙུག་ལག་ཁང་གི་ཕ་གི་དབུ་ཡི་འོག་ཕ་གི་ལ་ད་ལྟ་ཨེ་འདྲ་སེང་གེ་ཨེ་འདྲ་ཞིག་ཡོད་རེད་བ། ཁ་དཔེ་འདྲ་ཁ་དེ་འདྲ་ཅིག་ཨེ་འདྲ་ཡོད་རེད་བ། འདི་འདྲ་གི་ནང་ནས་ཡང་ཆུ་ཞེ་པོ་མ་ཐིགས་པ་བརྒྱབ་ཅིང་འཛག་ཡོང་འདུག་བ། ད་དེ་དུས་བོད་ཟླ་10པའི་ནང་རེད་འདུག་བ། ད་བོད་ཟླ་10པ་ཟེར་དུས་ད་བོད་ལ་ད་དགུན་གྱི་ཨ་རང་ད་རང་རེད། བཞའ་ཚན་ད་དེ་འདྲ་ག་གེ་ཅིག་ཡོད་མ་རེད་བ། འདི་མེད་དུས་ཙང་མི་ཚང་མས་ཨ་ད་དེ་ཁྱད་མཚར་ག་རེ་ཡིན་ན་བསམ་གྱི་དེ་ཅིག་དོགས་པ་ཟེར་ནའི་འདྲ་ཅིག་མང་པོ་ཅིག་བྱུང་འདུག་བ། བྱུང་བྱས་ད་དེ་ཉི་མ་གཅིག་གཉིས་ཀྱི་མ་ཚད་ཅིག་དེ་འདྲ་དེ་འདྲ་དེ་འདྲ་བསྡད་འདུག་བ། བསྡད་ཀྱི་དུས་ཙང་ད་གནས་ཚུལ་དེ་བཀའ་ཤག་ནང་སླེབས་ཤག་བཀའ་ཤག་ནང་སླེབས་བྱས་ད་བཀའ་བློན་ལྷན་རྒྱས་དང་བཀའ་ཤག་ལྷན་རྒྱས་ཕར་ཚུར་བཀའ་བསྡུར་ན་གྲོས་བསྡུར་དང་འདི་བྱས་བྱེད་དུས་ཙང་ཐ་མ་ཐ་མ་འདི་སྐྱབས་མགོན་རིན་པོ་ཆེ་ཡར་ཐུགས་དམ་ཞུས་ཤག་འདི་དེབ་འདི་ནང་འདུག་ཐུགས་དམ་ཞུས་བྱས་ཐ་མ་ཐ་མ་འདི་སྐུ་ཕྲེང་13པའི་ཐུགས་དམ་གྱི་བཀའ་ལན་འདི་ལས་ག་རེ་ཕེབས་རེད་ཟེར་ན། ད་རིང་གི་ཐན་ལྟས་འདིས་ངོས་ཀྱི་སྒོ་གསུམ་དང་། བོད་ཀྱི་རྒྱལ་བསྟན་ཆབ་སྲིད་ཉམས་པའི་སྒོ་ཤར་བ་ཡིན་ཟེར་བྱས། འོ་དེ་སྐུ་ཕྲེང་13པའི་བཀའ་འཇིགས་པོ་དེ་ཕེབས་འདུག་བ། འདི་ཕེབས་བྱེད་དུས་ཙང་ཨ་ནི་པ་གཞི་ནས་ད་པ་ད་བཀའ་ཤག་ལྷན་རྒྱས་ད་ད་ག་ད་པ་ཚང་མ་པ་སེམས་ཁྲལ་ཞེ་པོ་ཅིག་བྱུང་འདུག་བ། བྱུང་བྱས་བྱས་ཨ་ནི་གཞི་ནས་ད་སྐབས་དེ་དུས་ད་བཀའ་བློན་བཀའ་ཤག་ལྷན་རྒྱས་རེད། ད་ག་ནང་བཞིན་གྱི་ད་སྒམ་ཆང་མི་སྣ་མང་པོ་དེ་བྱས་ཨ་ནི་སྐུ་ཕྲེང་13པ་སྐུ་ཚེ་ཞབས་པད་བརྟན་ཆེད་དུ་ཡར་ཡར་སྙན་སེང་ཞུས་འདུག་བ། སྙན་སེང་ཞུ་དུས་ཙང་ལ་ད་སུ་རྒྱུགས་རེད་ཟེར་ན། སྦྱིན་སྲེག་ཐུབ་བསྟན་ཀུན་འཕེལ་རྒྱུགས་རེད་བ། དེ་མ་རྒྱུགས་པར་འགྲོ་ས་ཡོད་མ་རེད། མེད་དུས་ཙང་ལ་སུ་གཅིག་ཡར་ལ་ཡར་ཐར་གི་མི་འདུག་ག་ག་རེ་ཟེར་ན། སྦྱིན་སྲེག་ཐུབ་བསྟན་ཀུན་འཕེལ་ཡར་གསུང་དུས་ཙང་ལ་ད་སྐྱབས་མགོན་རིན་པོ་ཆེ་ཁྱོན་ནས་ད་སུ་གཅིག་དེ་ཞལ་བཞེས་གནང་གི་མི་འདུག་ཟེར། འོ་དེ་བྱས་ད་ཐ་མ་ཐ་མ་དེ་ད་སུ་གཅིག་མ་ཐར་ཅིག་ཙང་འུ་ཐུག་ཐབས་ཟད་ཆགས་བྱས་ཨ་ནི་ཐ་མ་ཐ་མ་དེ་ག་རེ་ཆགས་རེད་ཟེར་ན། ད་ཁོང་ཚོ་སྦྱིན་སྲེག་ཐུབ་བསྟན་ཀུན་འཕེལ་བརྒྱུད་བྱས་ཨ་ནི་ད་མཇལ་དར་དང་དེ་འདྲ་ཡར་བསྡད་བྱས་ཨ་ནི་སྐུ་མདུན་ད་སྐུ་ཚེ་ཞབས་པད་བརྟན་དེ་འདྲ་བྱས་དེ་ཡར་ཕུལ་འདུག་བ། ཕུལ་འདུག་སྟེ་ཨ་ནི་ད་ཁོར་བད་འདི་བྱས་ཚར་ཡིན་གྱི་རེད་པ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་མ་འདི་བྱས་འོ་ད་གནས་ཚུལ་དེ་འདྲ་བྱུང་ཤག་ལགས། ལགས་སེ། ད་དེ་བྱས་ཏེ་ད་ལྟ་བཀའ་ཟུར་ལྕོག་སྟོན་ཐུབ་བསྟན་ནོར་བཟང་ཁོ་རང་རེད་ཤག་ད་གང་ལྟར་ང་ཚོ་གི་ལོ་རྒྱུས་ཀྱི་ཆ་ནས་བཤད་པ་ན་ད་གང་ལྟར་བོད་པའི་གི་ལོ་རྒྱུས་ཀྱོག་མཚམས་གལ་ཆེ་གི་ཀྱོག་མཚམས་འདི་འདྲ་ཞིག་ནང་ལོགས་ལ་ད་གལ་ཆེ་མི་སྣ་ཆགས་ཀྱི་ཡོད་རེད། སོང་ཙང་ད་50གི་རྗེས་ལ་ཡ་ད་ཅིག་རྒྱ་ནག་གི་ད་པ་ཅིག་ལྷ་ས་ལ་ཡ་གྱེན་ལངས་བྱུང་བ་རེད་བ། གྱེན་ལངས་ཀྱི་གནས་ཚུལ་རེད། ད་ག་ནང་བཞིན་རྒྱལ་བ་སྐུ་ཕྲེང་14པ་རྒྱ་གར་ལ་ཡང་གདན་ཞུ་གནང་ཡག་གི་དེ་འདྲའི་གི་སྐོར་ལ་ཡང་ལོ་རྒྱུས་ཀྱི་དེབ་གཞན་དག་ནང་ལོགས་ལ་ཡང་མ་འཁོད་པ་འདི་ནང་ལ་ཡང་དམིགས་བསལ་འདྲ་ག་རེ་འཁོད་ཡོད་ན། 3པའི་ཚེས་10གནས་ཚུལ་དེ་ལྷག་རེད་བ། གནས་ཚུལ་དེ་ལྷག་བྱས་ད་འདི་བྱེད་དུས་ཙམ་ལ་ད་སྐྱབས་མགོན་རིན་པོ་ཆེ་ད་ནོར་བུ་གླིང་ག་བཞུགས་ན་འགྲིག་གི་མ་རེད། ད་རྒྱ་གར་ལ་ཡ་ད་གདན་ཞུ་གནང་དགོས་རེད་ཟེར་དངོས་གནས་དྲང་གནས་པ་གྲོས་འགོ་དང་པོ་འདོན་གྱི་ཡོད་རེད་བ། འདི་ལྕོག་སྟོན་ཐུབ་བསྟན་ནོར་བཟང་རེད་ཤག་དང་པོ་དེ་ཁོ་རང་སུ་ལ་ཞུས་འདུག་ག་ཟེར་ན། སྐྱབས་མགོན་རིན་པོ་ཆེ་ལ་བད་གཟིམ་ཆུང་ལ་ཁོ་རང་གཅིག་པོ་བད་ཅིག་བསགས་ག་ད་ཡར་ཕེབས་བྱས་སྐུ་མདུན་ལ་ཡ་སྙན་སེང་ཞུས་ཤག་སྐུ་མདུན་ལ་སྙན་སེང་དེ་ག་འདྲས་ཞུས་པ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་འདི་འདྲས་ཟེར་ནོར་བུ་གླིང་ག་བཞུགས་པ་ཡིན་ན་བད་བཞུགས་ལུས་བཟོ་ཡ་རྩ་བ་ཉིད་ནས་མི་འདུག་ཟེར། འདི་ལས་རྒྱ་གར་ལ་ཡ་ཕེབས་པ་ཡིན་ན། ཕེབས་ཐུབ་ཡ་རེད་ཤག་གནང་སྟངས་མི་འདུག་ཤར་ཕེབས་ཐུབ་ཀྱི་འདུག་དེ་གསུངས་འདུག་འདི་གསུངས་དུས་ཙམ་ལ་སྐུ་མདུན་གྱིས་ལམ་སང་ཁྱེད་རང་ཡང་ཤར་ཕེབས་ཐུབ་པའི་རྨི་ལམ་བཏང་སོང་ཞུས་འདུག་གསུངས་དང་སྐུ་མདུན་ཁྱེད་རང་རྨི་ལམ་དེ་ཐིག་པོ་ཡོད། ང་ལ་ཤར་ཕེབས་ཐུབ་པའི་རྨི་ལམ་བཏང་བཅུག་ཟེར་གསུངས་འདུག་འོ་འདི་བྱེད་དུས་ཙམ་ལ་ད་འདི་འདྲ་བྱས་ར་འདི་འདྲ་བྱས་བྱས་ཁོ་རང་ཡར་ལ་སྐུ་མདུན་ཡར་དེ་གའི་སྙན་སེང་ཕུལ་བ་དང་ལམ་སང་ག་རེ་ཟེར་ན་ཨ་ནི། ལྕོག་སྟོན་ཐུབ་བསྟན་ནོར་བཟང་ཁོ་རང་བྱས། མགྲོན་གཉེར་ཕ་ལྷ་བྱས། སྐུ་ངོ་སྟག་ར་ལགས་བྱས། སྐུ་སྲུང་བདག་པོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས། འོ་ཁོ་རང་ཚོ་དེ་གའི་ཟུར་ཚོགས་ཚོགས་འདུག་བ། ད་དེ་འདྲ་ཞུ་གི་རེད། འདི་འདྲ་དེ་ཁོ་རང་ཚོ་ཟུར་ཚོགས་དེ་འདྲ་ཞུ་དེ་ཚོགས་པའི་སྐབས་ལ་ཡང་ལམ་སང་ཡང་ག་རེ་ཟེར་མགྲོན་གཉེར་ཕ་ལྷ་གིས་ད་ཡང་དེ་ཡོད་རེད་བ། སྒམ་ཆང་མི་སྣ་གལ་ཆེན་པོ་ཅིག་ད་ལྟ་དགའ་བྲང་བློ་བཟང་རིག་འཛིན་ལགས། དགའ་བྲང་བློ་བཟང་རིག་འཛིན་ཕ་གི་ལ་ཡ་ཨ་ནི་ཡར་ལ་ཡ་ཕ་གི་ལ་ཡ་གདན་འདྲེན་ཞུ་གར་ཕེབས་འདུག་ཨ་ནི་ཅོག་ཐེན་ཐུབ་བསྟན་ནོར་བཟང་བ་སྐད་ཆ་དེ་བཤད་འདུག་ད་ང་ཚོ་འདི་འདྲ་ཟེར་ཞུ་ཐུབ་ཁྱོན་རྩ་བ་ཉིད་ནས་མི་འདུག་དེ་ཚོ་སྐད་ཆ་རེ་རེ་ནང་ལ་ཛ་དྲག་ཛ་དྲག་ཆགས་ཀྱི་འདུག་སྐྱབས་མགོན་རིན་པོ་ཆེ་ད་དཔེ་ནོར་བུ་གླིང་ཁ་བཞུགས་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཉེན་ཁ་ཆེན་པོ་རེད་ཤག་ད་གདན་འདྲེན་ཞུ་གི་རེད་ཟེར་བཤད་ཀྱི་འདུག་འོ་དེ་ག་འདི་བཤད་དུས་ཙམ་ལ་སྐུ་ངོ་དགའ་བྲང་ག་རེ་ལབ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ད་ལྟ་ནོར་བུ་གླིང་ཁ་ལ་བཞུགས་དང་བཞུགས་མུས་རེད། གདན་འདྲེན་ཞུ་གི་ཡིན་པའི་ཁུལ་བྱས་བྱས་རྒྱ་མི་གིས་ཨ་ནི་ད་མེ་སྒྱོགས་འཕངས་བྱས་ཨ་ནི་བྱུང་མིན་ན། མེ་མདའ་ཐོག་པོ་གི་ཆག་སྒོ་ཆེན་པོ་ཅིག་བྱུང་མེད་དེ་འགན་དེ་སུས་འཁྱེར་རེད་པས། འདི་ལབ་དགོས་འདུག་བ། སྐུ་ངོ་དགའ་བྲང་ད་ཁོང་ཚོ་ད་ཞེ་པོ་ཅིག་ཛ་དྲག་ཅིག་ག་སླེབས་འདུག་བ། སླེབས་དུས་ཙམ་ལ་སྐུ་ངོ་ཅོག་ཐེན་ཐུབ་བསྟན་ནོར་བཟང་གིས་ཡང་བསྐྱར་ཕར་ག་རེ་ཞུས་ཡོད་རེད་ཟེར་ན། ད་བྱས་ན། སྐྱབས་མགོན་རིན་པོ་ཆེ་ནོར་བུ་གླིང་ཁ་བཞུགས་བྱས་རྒྱ་མིས་ད་ལྟ་མེ་སྒྱོགས་རྒྱག་འཕེན་གྱི་ཚད་ལེན་གྲ་སྒྲིག་བྱེད་བཞིན་པའི་སྒང་རེད། གྲ་སྒྲིག་ཏིག་ཙམ་ད་ཡང་ནོར་བུ་གླིང་ཁ་ལ་མེ་སྒྱོགས་ཀྱི་དྲག་ཆར་ཕབ་བྱས་ཨ་ནི་ཉི་མ་གཅིག་སྐྱབས་མགོན་རིན་པོ་ཆེའི་སྐུ་གདུང་གསར་པ་དོ་རུ་ག་རེ་འོག་ཏུ་འདུག་ག་ཟེར་ཨ་ནི་མེ་མདའ་གི་རྐྱེན་ངན་ཅིག་ང་ཚོའི་མགོ་ལ་བབས་ཡིན་ན་དེ་འགན་དེ་སུས་འཁྱེར་རེད་པས་ལབ་པ། འདི་ལབ་དུས་ཙམ་ལ་དཔེ་དགའ་བྲང་བློ་བཟང་རིག་འཛིན་དང་དཔེ་ག་རེ་ཟེར་རེད་ད། སྤྱན་དང་པགས་སི་དང་བཅས་པའི་དབུ་དང་ཧ་ཅེས་པའི་ལག་པ་དང་དེ་པད་མོའི་ཁ་ཞུས་བྱས། ད་འོ་ན་ང་ཚོ་གདན་འདྲེན་ཞུ་ཡ་རེད་པས་ལབ་འདུག་བ། འོ་ད་ང་ཚོ་དཔེ་སེམས་ཐག་གཙང་བཅད་ཡིན་ཟེར་ལབ་འདུག་བ། འོ་འདི་བྱས་ད་གདན་འདྲེན་ཞུ་ཡ་དེ་ཐག་འདི་ནས་ཆོད་ཤག་ཨ་ལས་ལས། ད་དེ་ནི་ཟླ་བ་ལགས་ད་ལྟ་གོང་དུ་གསུངས་པ་ནང་བཞིན་ད་ཅིག་སྐབས་དེ་དུས་ཀྱི་ཛ་དྲག་གནས་ཚུལ་ཆ་ཚང་རེད། ད་གང་ལྟར་བཀའ་ཟུར་ཅོག་ཐེན་ཐུབ་བསྟན་ནོར་བཟང་རེད་ཆ་བཞག་ན། ད་ཅིག་དུས་ཚོད་ཀྱི་ཆ་ནས་ད་གང་ལྟར་བོད་ཀྱི་ཛ་དྲག་གནས་སྟངས་སྐབས་ལ་ཡང་ད་བྱུང་བའི་མི་སྣ་ཞིག་རེད་བ། སོང་ཙང་སྐབས་དེ་དུས་ཀྱི་རྒྱ་ནག་གིས་བོད་ལ་ཡང་བཙན་འཛུལ་བྱེད་ཕྱོགས་ད་ཅིག་ཞིབ་ཕྲའི་གི་གནས་ཚུལ་འདྲ་བོ་ག་རེ་འཁོད་འདུག་དེ་ན། 1945་ལོ་ལ་འཛམ་གླིང་དམག་ཆེན་གཉིས་པ་མཇུག་བསྒྲིལ་བ། དམག་ཆེན་གཉིས་པ་མཇུག་བསྒྲིལ་བྱས་ནས་ག་རེ་ཆགས་རེད་ཟེར་ན་ད། འཛམ་བུ་གླིང་འདི་ཨ་མི་རི་ཀ་གཙོ་བོ་བྱས་པའི་དམངས་གཙོའི་སྟོབས་ཤུགས་གཅིག་ཆགས་རེད་བ། ར་ཤི་ཡས་གཙོ་བོ་བྱས་པའི་རྒྱལ་སྤྱི་དམར་ཤོག་གི་སྟོབས་ཤུགས་གཅིག་ཆགས་རེད་བ། འདི་ཆགས་དུས་ཙམ་པ་ཕྱོགས་དེ་གཉིས་ཀས་ཀྱི་སོ་སོའི་གི་སྟོབས་ཤུགས་དེ་རྒྱ་སྐྱེད་དང་མུ་མཐུད་སྲ་བརྟན་གཏོང་ཡག་ཆེད་དུ་སྟོབས་ཤུགས་གསར་པ་དེ་རྒྱ་སྐྱེད་བྱེད་ཀྱི་ཡོད་རེད་བ། འོ་འདི་བྱེད་དུས་ཙམ་པ་ད་ག་རེ་ཟེར་ན། དེང་སང་རྒྱ་མི་གིས་བོད་ཟེར་དེ་ད་གནའ་སྔ་མོ་སྔ་མོ་ཅིག་ནས་ད་དེ་བོད་རྒྱ་ནག་གི་ཆ་ཤས་རེད་ཟེར་ད་དེ་ཨ་མ་ཡིན་ཤག་དང་ནུ་མ་ཡིན་ཤག་བཤད་གི་ཡོད་རེད་བ། རེད་དེ་ལས་སྐབས་དེ་དུས་1949་དང་50་མཚམས་དེ་བ་ལ་ཡང་མའོ་ཙེ་ཏུང་ལ་སོགས་པའི་གི་དངོས་གནས་དྲང་གནས་ཀྱི་ཁོང་ཚོས་བོད་ལ་ཡ་ད་དཔུང་འཇུག་ཟེར་ནས་འདྲ་བཙན་འཛུལ་བྱེད་ཡག་གི་དམིགས་ཡུལ་དང་དགོས་པ་དེ་འདིར་ཁ་སང་ནང་བཞིན་གྱི་ཁོང་ཚོ་ལོ་རྒྱུས་ཐོག་ལ་དངོས་གནས་དྲང་གནས་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་མངའ་ཁོངས་ཅིག་ཡིན་པའི་ལྟ་ཚུལ་དེ་ཡོད་རེད་ཟེར་དེ་ལྟ་ཚུལ་དེ་ཕལ་ཆེར་ཡོད་རེད་བསམ་གྱི་མི་འདུག་འདི་ག་རེ་རེད་ཟེར་ན་འདི་སྐབས་དེ་དུས་རྒྱལ་སྤྱིའི་གི་ཐོག་ལ་ད་ཛ་དྲག་གི་དུས་བབ་གཉིས་ཆགས་རོགས། འདི་གི་གི་ཆེད་དུ་ཨ་ནི་དམར་ཤོག་གི་སྟོབས་ཤུགས་འདི་གས་རྒྱ་སྐྱེད་གཏོང་ཡག་གི་ཆེད་དུ་ད་བཙན་འཛུལ་བྱེད་ཡག་གི་རྒྱུ་མཚན་རྒྱབ་ལྗོངས་ངོ་མ་དེ་འདི་རེད་བསམ་གྱི་འདུག་ད་གང་ལྟར་རྒྱ་མི་གིས་བོད་ལ་ཡང་བཙན་འཛུལ་བྱས་ཚར་བ་རེད། བཙན་འཛུལ་བྱས་ཚར་བའི་རྗེས་ལ་ཡང་ད་ཁོང་ཚོ་གིས་དངོས་གནས་བྱས་ན་བོད་གཞུང་ཡོད་རེད། ད་ཡིན་ནའི་བོད་གཞུང་ཡོད་བཞིན་དུ་ཁོང་ཚོ་གིས་བོད་རང་སྐྱོང་ལྗོངས་ཟེར་བཙུགས་དགོས་ཡག་གི་ཡང་ཅིག་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཟེར་ཡོད་རེད། རེད། ད་བོད་རང་སྐྱོང་ལྗོངས་ཟེར་བཙུགས་དགོས་རྒྱུ་མཚན་གཙོ་གཙོ་ག་རེ་ཟེར་ན་ད་མའོ་ཙེ་ཏུང་དང་ཁོང་ཚོ་གི་ཐོག་མའི་གི་ད་འཆར་གཞི་དང་དེ་གི་ནང་བཞིན་དང་པོ་དེ་ད་བོད་ལ་ཡང་དབང་སྒྱུར་བྱས་རིམ་པས་རིམ་པས་གི་ད་ག་རེ་ཟེར་ན་བོད་ཀྱི་སྔོན་མ་གི་སྲོལ་རྒྱུན་གྱི་ད་དགའ་ལྡན་ཕོ་བྲང་གི་གཞུང་དེ་རིམ་པས་རིམ་པས་ད་དེ་མེད་བཟོ་ཡ་དེ་རེད་བ། མེད་བཟོས་པ་དང་ཆབས་ཅིག་ཏུ་ད་སྐབས་དེ་དུས་གནས་ཚུལ་ཆེ་ཤོས་གཅིག་ག་རེ་ལྷག་ཡོད་རེད་ཟེར་ན། དབུས་ཀྱི་རང་སྐྱོང་ལྗོངས་དང་གཙང་གི་རང་སྐྱོང་ལྗོངས་ཟེར་གི་གནས་ཚུལ་འདི་ལྷག་རེད། རྒྱ་མིའི་དམག་མི་བོད་སླེབས་གང་ག་བྱས་བྱས་ཁོང་ཚོས་ཕ་གིར་ཡ་གཅིག་གྱུར་གྱི་ལས་ཁུངས་ཤིག་བཙུགས་རེད། བོད་ལས་དོན་ཨུ་ཡོན་ལྷན་ཁང་ཟེར་གྱི། བོད་ལས་དོན་ཨུ་ཡོན་ལྷན་ཁང་ཟེར་ལས་ཁུངས་འདི་གཅིག་བཙུགས་པའི་སྐབས་ལ་དེ་གི་ནང་ཤོག་ཁག་གཉིས་ཆགས་རེད། ཤོག་ཁག་གཉིས་ཆགས་བྱས་ནུབ་བྱང་ཅུས་ཟེར་དེ་སུ་རེད་ཟེར་པཎ་ཆེན་རིན་པོ་ཆེ་གདན་འདྲེན་ཞུ་གི་དེ་རེད། ཁོང་ཚོའི་ཤོག་ཁག་དེ་གིས་ག་རེ་བྱས་པ་རེད་ཟེར་ན་ཨོ། དབུས་ཀྱི་རང་སྐྱོང་ག་རེ་གཙང་གི་རང་སྐྱོང་ལྗོངས་ཟེར་བྱས་བཙུགས་ཡོད་ལ་ཁོང་ཚོས་དེ་དཔེ་རྩོད་པ་དེ་རྒྱག་གི་ཡོད་རེད། ལྷོ་ནུབ་ཅུས་ཟེར་དེ་གིས་སུ་ག་རེ་བྱས་ཡོད་ཟེར་ན་དེ་རྩ་བ་ཉིད་ནས་ཡོང་གི་མ་རེད། ད་ཁོང་ཚོ་ག་རེ་ཟེར་ན་བོད་གཞུང་ཡང་ཁོང་ཚོའི་ལྟ་སྟངས་དེ་བོད་གཞུང་དང་རྒྱལ་བ་རིན་པོ་ཆེ་ལ་དེ་ཞེ་པོ་གཟིགས་ཡོད་རེད། གང་ལྟར། འདི་བཀའ་ཤག་བར་ཆ་ཚང་གཅིག་གྱུར་རེད། འོ་འདི་ད་གནས་ཚུལ་ཡོང་དགོས་པ་འདི་རེད། རྒྱབ་ལྗོངས་ད་ཆ་ཚང་བཤད་ནས་བརྒྱུད་རིམ་ཞིབ་ཆགས་འདུག་ལགས། ལགས་སོ། ད་ང་ཚོ་དུས་ཚོད་རྐྱེན་པས་ག་ཚོད་རེད། བཀའ་འདྲི་མང་པོ་ཞུ་ཡ་དུས་ཚོད་མི་འདུག་ངས་བཀའ་འདྲི་མཐའ་མ་ཞུ་ཡ་ཡིན། ད་ད་ལན་དེབ་རང་དང་འབྲེལ་བ་ཡོད་པའི་ཐོག་ནས། ཨ་ནི་ད་ང་རང་ཚོ་ད་ལྟའི་གི་བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་གི་དེབ་འདི་རེ་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ཁོ་རང་གི་རྩོམ་ལུགས་རེད། འབྲི་སྟངས་རེད། ག་འདྲས་རེ་ཞིག་འདུག་ད་ནང་བཞིན་ཡང་ང་ཚོའི་གི་ཀློག་པ་པོ་རེ་ཆ་བཞག་པ་ཡིན་ན་ཀློག་པ་པོ་སུ་ལ་ཡང་འོས་འཚམ་རེ་ཞིག་འདུག་དེ་གཅིག་དེབ་ཁོ་རང་གི་ཁྱད་ཆོས་རེ་ཞིག་དང་དེ་གཅིག་གསུངས་གནང་དང་མདོར་བསྡུས་ཞུ་ལགས། ལགས་རེད། ད་བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་དེ་ད། དེབ་འདི་གི་རྩོམ་ལུས་ར་འདི་ད་ལྷུག་རྩོམ་རེད་ཤག་ལྷུག་རྩོམ་ཡིན་པ་གང་ཞིག་ལ་རྩོམ་གྱི་བརྗོད་བྱ་དང་ཚིག་སྦྱོར་ཐ་སྙད་མིང་ཚིག་གི་འགྲོ་སྟངས་སྦྱོར་བ་འདི་སྔོན་མ་བོད་གཞུང་གི་ད་གཞུང་ཡིག་གི་འགྲོ་སྟངས་དང་རང་རེད་ཤག་འདི་ཡིན་དུས་ཙམ་ལ་ད་དེབ་དེ་ཀློག་པ་པོ་སྤྱི་དང་ལྷག་པར་དུ་སྔོན་མ་བོད་ཀྱི་ད་གཞུང་ཡིག་གི་འགྲོ་སྟངས་དང་ཐ་སྙད་མིང་ཚིག་བེད་སྤྱོད་བྱེད་སྟངས་ལ་ད་སློབ་སྦྱོང་བྱེད་མཁན་སྤྱི་དང་དེ་ལ་འདོད་པ་དང་མངོན་འདོད་ཡོད་པའི་མི་གཅིག་ངོས་ནས་ཆ་བཞག་པ་ཡིན་ཨ་ནི་བྱ་བ་ལས་ཀྱི་འཁོར་ལོའི་རྣམ་གཞག་ཟེར་དེ་མི་ཀློག་ཀ་མེད་ཀྱི་དེབ་ཅིག་རེད་ཤག་ལགས། ཐུགས་རྗེ་ཆེ། ཟླ་བ་ལགས་ང་ཚོའི་དེའི་ལས་རིམ་དེའི་ཐོག་ལ་ཡང་དུས་ཚོད་བཏང་གནང་བ། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས།